བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན། སོག་ཡུལ་པ་ཡང་ཧོང་ཀོར་མངའ་སྡེའི་ནང་གི་དགའ་ལྡན་བདེ་ལྡན་གླིང་དགོན་དུ་ཟླ་བ་འདིའི་ཕྱི་ཚེས་4་དང་6་དེ་བཞིན་7་བཅས་ཁྱོན་ཉིན་གྲངས་གསུམ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གསོལ་སྨན་བཅོས་ཐབས་ལམ་ལྷོང་ཡོང་བ་དང་། ཁོང་སྐུ་ཚེ་ཞབས་པད་ཡུན་རིང་བརྟན་པའི་ཆེད་དུ་ཏཱ་རེ་ཡིད་བཞིན་འཁོར་ལོའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཚེ་སྒྲུབ་འཚོགས་བཞིན་ཡོད་པ་རེད་འདུག། དེ་རིང་བླ་སྨན་དགེ་རྒན་མཆོག་སྤྲུལ་རིན་པོ་ཆེ་མཆོག་གི་བཀའ་དྲིན་འོག་ཨ་ནི་སོག་པོའི་དེ་ནས་བ་ཡིན་ཧོང་ཀོར་མངའ་སྡེའི་གོང་དགའ་ལྡན་བདེ་ལྡན་གླིང་དགོན་པར་ཕྱི་ཟླ་བདུན་པའི་ཏ་རིག་4་5་7་བཅས་ཉི་མ་གསུམ་གྱི་རིང་ལ་ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་ཨ་ནི་ཏཱ་རེ་ཡིད་བཞིན་འཁོར་ལོའི་དེ་ནས་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཨ་ནི་ཚེ་སྒྲུབ་འཚོགས་བཞིན་པ་རེད། སྤྱིར་སོག་ཡུལ་ནང་ཕྱི་ལོ་1937་རྗེས་སུ་འདི་ལྟ་བུའི་ཚེ་སྒྲུབ་འཚོགས་པ་ནི་ད་རེས་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012་ལོ་ནས་ད་བར་སོག་པོའི་དད་ལྡན་མང་ཚོགས་ལ་ལོ་ལྟར་གསུང་ཆོས་བཀའ་དྲིན་སྩལ་བཞིན་ཡོད་པ་དང་། མ་འོངས་པར་ཡང་སོག་པོའི་དད་ལྡན་མང་ཚོགས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་དང་བཀའ་སློབ་ཡང་ཡང་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པའི་ཆེད་དུ། ཁོང་སྐུ་ཚེ་ཡུན་རིང་གནས་རྒྱུ་གལ་ཆེ་ཡིན་དུས། ད་རེས་སོག་པོའི་ནང་གི་དགོན་སྡེ་ཁག་དང་ཚོགས་པ་ཁག་ཐུན་མོང་ནས་སྐུ་ཚེའི་ཚེ་སྒྲུབ་དེ་གོ་སྒྲིག་ཞུས་པ་ཞིག་ཡིན་འདུག། དེ་ནས་ད་ལོ་ཕྱི་ཟླ་4་པ་ནང་ན་ང་ཚོ་སོག་པོ་གསུང་ཆོས་གནང་། དེའི་སྐབས་དེ་ལ་ད་རྒྱལ་བ་རིན་པོ་ཆེ་གི་ད་སྐུ་གཟུགས་དེ་ལ་ད་ཡག་པོ་ཡོང་ཡ་དང་། ཨ་ནི་ང་ཚོ་སོག་པོ་མི་མང་ལ་ཡང་ནས་ཡང་དུ་བཀའ་སློབ་དང་ཨ་ནི་གསུང་ཆོས་མང་པོ་ཅིག་གནང་ནས་གནང་དགོས་ཡ་དེ་འདྲ་ཅིག་རེད། དེ་ཡིན་དུས་ཀ་བླ་མའི་སྐུ་ཚེ་བརྟན་པོ་ཅིག་ཡོད་ན་བསམ་ནས། ད་དེ་སོག་པོ་ལ་ཅིག་འདུག་དེ་གང་ད་ཚེ་སྒྲུབ་ཅིག་ས་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་ནས། དེ་ནས་ང་ཚོ་ད་བླ་བྲང་དང་ང་ཚོ་ད་ཕ་ཡུལ་གྱི་དགོན་པ་དང་ཨ་ནི་ང་ཚོ་དེ་ཚོགས་པ་ཁག་ཅིག་ཡོད། ཁོང་ཚོ་ལ་ད་རེ་སྐུལ་ཞུས་ནས་ད་ཁོང་ཚོ་ཚང་མ་གིས་དཔེ་མཐུན་སྒྲིལ་ཡག་པོ་བྱས་ནས་ད་དཔེ་ད་ང་ཚོ་ད་ལྟའི་དང་ཨ་ནི་ད་ལྟ་བྱས་ན་ད་ཚོགས་དང་དེ་ཚོ་དཔེ་ཧ་ཅང་ཡག་པོ་དེ་འདི་ཅིག་བྱུང་བསྡད་ཡོད་རེད་ལགས། ཡང་ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་སོག་ཡུལ་ནང་གི་དད་ལྡན་མང་ཚོགས་ནས་ཁོང་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་སོག་པོའི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་སེམས་ཅན་ར་ལུག་དང་རྔ་མོང་200་ལྷག་ཚེ་ཐར་གཏང་རྒྱུ་དང་ཤིང་སྡོང་113་འདེབས་འཛུགས་གནང་རྒྱུ་ཡིན་པ་གསུང་གི་འདུག། ནས་ད་དེ་ལ་ད་ང་ཚོ་ད་སོག་པོ་གི་ཐུན་མོང་མ་ཡིན་པ་ལྟ་བུ་དེ་བྱས་དེ་ག་རེ་ཡིན་ཟེར་ན། ད་ང་ཚོ་དང་པོ་བྱས་ན་ར་ལུག་ཚེ་ཐར་བཏང་ཡ། ར་ལུག་ཚེ་ཐར་བཏང་དེ་ག་མི་ད་115་ཅིག་བཏང་ཡ་གི་དེ་འདྲའི་དང་པོ་ད་འཆར་གཞི་ཡོད། ད་ལྟ་བྱས་ན་ད་ར་ལུག་200་ལྟ་བུ་དེ་འདྲའི་ཅིག་འཛོམས་ནས་ད་ང་ཚོ་དེ་ལ་ཚེ་ཐར་བཏང་ཡ་གི་དེ་ཅིག་བྱས་དང་བྱེད་བཞིན་པ་རེད་ཤག། ད་ང་ཚོ་མི་མང་གི་ཐོག་ནས་བྱས་ན་ད་མི་གཅིག་དང་གཅིག་ནས་མི་བསམ་པོ་བྱེད་ཡ་དང་གཅིག་གཅིག་ལ་རོགས་སྐྱོར་བྱེད་ཡ་དང་ཨ་ནི་ད་བྱམས་པ་དང་བརྩེ་བ་དེ་གོང་འཕེལ་དུ་འཕེལ་ཡ་གི་ད་བླ་མའི་བསླབ་བྱ་ག་འདྲས་ཅིག་གནང་གི་ཡོད་ན་དེ་ད་ག་རང་ཉམས་ལེན་བྱེད་ཐུབ་ཡ་གི་དེ་འདྲས་ཅིག་ཡོང་ཡ་གི་དེ་འདྲས་ད་ང་ཚོ་ད་གོ་བསྡུར་བྱེད་བཞིན་བྱེད་དང་བྱེད་བཞིན་པ་ཡིན་ལགས། སོག་ཡུལ་ནང་ནང་པ་སངས་རྒྱས་པའི་བསྟན་པ་སྔ་ཕྱི་བར་བཅས་ཐེངས་གསུམ་དར་ཡོད་པ་དང་། སོག་ཡུལ་ནང་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐབས་ནས་རི་བོ་དགེ་ལུགས་པའི་བསྟན་པ་དར་ཞིང་། ད་ལྟའི་ཆར་བསྟན་པ་ཕྱི་དར་དར་བཞིན་ཡོད་པ་རེད། རྒྱལ་བ་སྐུ་ཕྲེང་གསུམ་པ་སོག་ཡུལ་ནང་སོག་པོའི་རྒྱལ་པོ་ཨ་ཏན་ཇོ་བོས་གདན་ཞུ་གནང་པ་ནས་བཟུང་སོག་པོ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་བླ་སློབ་ཀྱི་འབྲེལ་བ་མུ་མཐུད་གནས་མུས་ཡིན་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་སོག་ཡུལ་ནང་ཆིབས་བསྒྱུར་བཀའ་དྲིན་ཐེངས་མང་བསྐྱངས་ཡོད་པ་དང་། ད་དུང་སོག་ཡུལ་ནང་གི་དད་ལྡན་མང་ཚོགས་ནས་ཁོང་སླར་ཡང་སོག་ཡུལ་ནང་ཕེབས་ཐུབ་པའི་རེ་བ་དང་ངང་སྒུག་ཞུ་བཞིན་ཡོད་པ་རེད་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།